ད་ལྟ་ཀྲོ་རོན་ཀྲོ་ལ་བསྡད་རིང་རེད་ཤག་ཨོ་དེ་ཁེ་ན་ཌ་ལ་ཡ། ད་དེ་དྲི་བ་བཀོད་མཁན་དེ་མི་དེ་ངོ་སྤྲོད་ཅིག་ཞུ་ན་ག་རེ་རེད་ཟེར་ན། དྲི་བ་བཀོད་མཁན་མི་དེ་གྲྭ་པ་དེ། དགའ་བདེ་འདུ་ཁང་ཁང་ཚན་གྱི་གྲྭ་པ་ཡིན་པའི་སྐད་ཆ་འདུག་ཨ་ནི་ཁོ་མིང་ལ་ཡ་བུ་ཉི་མ་ལབ་ཀྱི་ཡོད་རེད་ཟེར། ཨ་ནི་ཁོ་རྗེས་ལ་སྤི་ཏི། སྤི་ཏི་ལ་ཡ་དཔེ་ཁྲིད་དགེ་རྒན་འདྲ་བོ་ཅིག་ཨ་ནི་དགོན་པ་ཅིག་ལ་དཔེ་ཁྲིད་དགེ་རྒན་བཏང་འདུག་ཨ། དེ་བྱས་འོང་དུས་ག་ནས་ཨ་ནི་ཁོ་ཨ་ནི་དགོན་ཨ་ནི་ཏོག་ཙམ་སྙིང་རྗེ་པོ་ཅིག་ཡོད་ས་རེད། དེ་དང་དགའ་པོ་འགྲིག་དགའ་པོ་འགྲིག་བྱས་ནས་ཨ་ནི། རྗེས་ལ་ད་ཨ་ནི་དེ་གི་རྒན་ལགས་མི་རྒྱུད་ངན་པ་ཆགས་ན་འགྲིག་མ་རེད། ད་ཁོ་རང་མི་རྒྱུད་ངན་པ་ཆགས་ན་དེ་ལས་འགྲིག་མ་རེད། ཨ་ནི་དེ་རང་ཤི་རྒྱག་འདུག་བ། ཨ་ནི་ཨ་ནི་དེ་རང་ཤི་རྒྱག་འོང་དུས་ག་ནས་ད་དགོན་པ་གི་ཁོ་བུ་ཉི་མ་དེ་མར་ཕུད་ན་མ་འགྲིག་མར་ཕུད་ན་མ་འགྲིག་དེ་འདྲ་བྱས་འོང་དུས་ག་ནས་ད་ཕར་ཚུར་གོ་བསྡུར་བྱས་བྱས་ནས་ཁོ་ཚོ་གི་ད་གནད་འགག་ཅིག་བཞག་ན་མ་གཏོགས་ཡང་དགོན་པ་དང་དགོན་པ་བར་གྱི་ཡང་འབྲེལ་བ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་དེ་གི་འགྲིག་ས་མ་རེད་ཟེར་ནས་དགོན་པ་ལ་འདུག་སེ་གནད་འགག་ཅིག་བཞག་བྱས་ནས་ཨ་ནི་འདུག་སེ་མཐའ་མ་དེ་ལ་ད་གང་ལྟར་ཨ་རི་ལ་འདུག་སེ་སླེབས་རྒྱུ་རེད་ཤག་ཁེ་ན་ཌ་ལ་ཡ། འོ་དེ་འདྲ་རེད་ཤག་དེ་བུ་ཉི་མ་ཟེར་དེ་དེ་རྣམ་རྟོག་ལངས་རྒྱུ་དེ།